སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འོ་ལགས་སོ། ད་ད་ལན་བརྙན་ཐུང་དེའི་ནང་དུ་ད་ང་རང་ཚོ། ད་ཨ་ནི་ཁ་སང་ཨ་ནི་ད་སྟོན་པའི་དུས་ཆེན་ཁག་གི་ཨ་ནི་སྟོན་པའི་དུས་ཆེན་ངོ་སྤྲོད་ཟེར་ནས། འོ་ད་དེ་བརྙན་ཐུང་དེའི་ནང་དུ་ཨ་ནི་ངས་ཞུས་པ་ནང་བཞིན། ད་ཞིང་གི་ཁྱད་པར། བསམ་པའི་ཁྱད་པར། སྦྱོར་བའི་ཁྱད་པར། དུས་ཀྱི་ཁྱད་པར་ལ་སོགས་པ་ལ་ཨ་ནི་བལྟས་ནས་ཨ་ནི་ང་རང་ཚོ་དེ་ནས་དགེ་བ་ཆུང་ཆུང་ཞིག་དགེ་བའི་ལས་ཆུང་ཆུང་ཞིག་བྱས་པ་ཡིན་པ་ཡིན་ན་ཡང་ཨ་ནི་ད་དེ་ལ་བརྟེན་ནས་ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་ཐུབ་ཀྱི་རེད་ཟེར་ནས་དེ་ཁ་སང་ངས་ཞུས་པ་ཡིན། ད་སྤྱིར་བཏང་དགེ་བའི་ལས་ཟེར་དུས་ཙམ་པ་མང་པོ་ཡོད་རེད་རོ། ད་དཔེར་ན་ཕྱག་འཚལ་བ། དེ་ནས་ཨ་ནི་དེ་ནས་སྐོར་ར་རྒྱག་ཡ་དང་རོ། མཆོད་པ་ཕུལ་ཡ་དང་རོ། མ་ཎི་བསགས་ཡ་དང་ད་དེ་ནང་བཞིན་མང་པོ་ཡོད་རོ། ད་ཡིན་ན་ཡང་ད་དེ་ཚོ་ཨ་ནི་དཔེར་ན་ཕྱག་འཚལ་བ་ཡིན་ཅིག་ཕྱག་འཚལ་བ་ཡིན་ན་ཡང་ཨ་ནི་ཕྱག་འཚལ་སྟངས་ཡོད་རོ། རོ། འོ་ད་དེ་ཡིན་དུས་ཙམ་པ་ད་ད་ལན་བརྙན་ཐུང་དེའི་ནང་དུ་དེ་ནས་ཕྱག་འཚལ་བའི་སྐོར་ལ་དེ་ནས་དྲི་བ་དང་ཨ་ནི་ལན་གྱི་སྒོ་ནས་ཨ་ནི་ངས་བརྙན་ཐུང་དེ་ཨ་ནི་ད་ངས་ག་རེ་ཟེར་ཁྱེད་རྣམ་པ་ལ་མར་བཤད་ཀྱི་ཡིན། ད་དྲི་བ་དང་པོ་དེ་ག་རེ་འདུག་ཟེར་ན། ད་དེ་ཡང་ད་དམ་ཆོས་སྣང་བའི་སྒྲོན་མེ་དེ་གཞི་བཞག་བྱས་ནས་ཨ་ནི་བཤད་ཀྱི་ཡིན་རེད་བ། ད་དྲི་བ་དང་པོ་ག་རེ་འདུག་ཟེར་ན། ཨ་ནི་ཕྱག་འཚལ་སྟངས་འདྲ་མིན་ཇི་ལྟར་ཡོད། ད་ཕྱག་འཚལ་སྟངས་ལ་ཡང་ཨ་ནི་མང་པོ་ཡོད་རེད་བ། ད་དེ་གི་ལན་ལ་ཨ་ནི་ག་རེ་འདུག་ཟེར་ན། སྤྱིར་ནང་པ་སངས་རྒྱས་པའི་ལུགས་གཅིག་པུ་ལའང་ཕྱག་འཚལ་སྟངས་འདྲ་མིན་སྣ་ཚོགས་སུ་ཡོད་པར་མངོན་ཡང་། བོད་ཀྱི་མཁས་དབང་དམ་པ་རྣམས་ཀྱིས་ཡོངས་གྲགས་བསྐུམ་ཕྱག་དང་བརྐྱང་ཕྱག་གཉིས་ཙམ་དུ་གསུངས། འོ་ལགས། ད་ཕྱག་འཚལ་སྟངས་ལ་མང་པོ་ཡོད་པ་ཡིན་ན་ཡང་ད་ཡོངས་སུ་གྲགས་པའམ། ད་ནམ་རྒྱུན་ང་རང་ཚོ་འཚལ་བསྡད་པ་དེ་གཉིས་རེད་འདུག་བ། བསྐུམ་ཕྱག་དང་བརྐྱང་ཕྱག་ཟེར་རེད་བ། ད་བསྐུམ་ཕྱག་ནི་པུས་མོ་གཉིས། ལག་མཐིལ་གཉིས། དཔྲལ་བ་བཅས་སྣ་ཨ་ནི་ས་ལ་གཏུགས་ཏེ་ཕྱག་འཚལ་བར་བྱོས་ཟེར་རེད་བ། ད་འདི་དེ་དཔེ་གལ་ཆེན་པོ་རེད་འདུག་རེད་བ། ག་རེ་ཟེར་ན་ཕྱག་འཚལ་གྱི་ཡོད་རེད་དེ་ཡིན་ན་ཕྱག་འཚལ་སྟངས་མ་འགྲིག་པ་ཡིན་ན་ཕྱག་འཚལ་བའི་གོ་ཆོད་ཀྱི་ཡོད་མ་རེད་བ། མ་རེད། ད་དང་པོ་བསྐུམ་ཕྱག་ད་ང་རང་ཚོ་མང་ཆེ་བ་གི་ཕྱག་དེ་ད་ང་རང་ཚོ་ནམ་རྒྱུན་བསྐུམ་ཕྱག་འཚལ་གྱི་ཡོད་རེད་བ། བསྐུམ་ཕྱག་འཚལ་དུས་སྐབས་སུ་ག་རེ་རེད་འདུག་ཟེར་ན་པུས་མོ་གཉིས་བྱས་རེད་བ། པུས་མོ་གཉིས། ལག་མཐིལ་གཉིས་ཟེར་དེ་རེད་བ། ལག་མཐིལ་གཉིས། པུས་མོ་གཉིས་དང་ལག་མཐིལ་གཉིས་ངེས་པར་དུ་ས་ལ་ཐུག་དགོས་ཀྱི་ཡོད་རེད། དེ་དང་མཉམ་དུ་ལ། དཔྲལ་བ། འོ་དེ་ལྔ་དེ་ངེས་པར་དུ་ད་མར་ས་ལ་ཐུག་དགོས་ཀྱི་འདུག་རེད་བ། དེ་འདྲ་བྱས་ནས། ད་མར་ས་ལ་ཐུག་དགོས་ཀྱི་འདུག་ག་རེ་ཟེར་ན་མང་ཆེ་བ་གིས་པུས་མོ་གཉིས་དང་ལག་མཐིལ་གཉིས་དེ་ས་ལ་ཐུག་པ་ཡིན་ན་ཡང་དཔྲལ་བ་དེ་མར། དཔྲལ་བ་ཟེར་ན་རེད། མགོ་ཟེར་ན་རེད། དེ་མར་ས་ལ་དེ་ནས་རྩ་བ་ཉིད་ནས་ཐུག་རོགས་བྱེད་ཀྱི་མི་འདུག་བ། ད་ང་ཨ་ནི། དཔེར་ན་བླ་མ་དམ་པ་སུ་ཡིན་པ་ཡིན་ན་ཡང་སྟོན་པ་སངས་རྒྱས་སུ་ཡིན་པ་ཡིན་ན་ཡང་ཕྱག་འཚལ་གྱི་ཡིན་དེ་ཡིན་ན་ཡང་། ངའི་མགོ་འདི་ཨ་ནི་རྩ་ཆེ་ཤོས་རྩ་ཆེན་པོ་ཞེ་པོ་ཡིན། དེ་མར་ས་ལ་ཐུག་གི་མེད་ཟེར་བ་ནང་བཞིན། ད་དེ་ག་དེ་འདྲ་ནང་བཞིན་བྱས་ཆགས་ཀྱི་ཡོད་རེད་རེད་བ། ད་དེ་སོང་ཙང་ཨ་ནི་ཕྱག་འཚལ་སྟངས་ད་བསྐུམ་ཕྱག་ཨ་ནི་དངོས་གནས་ཀྱི་བསྐུམ་ཕྱག་འཚལ་སྟངས་དེ་པུས་མོ་གཉིས་ལག་མཐིལ་གཉིས་དེ་ནས་དཔྲལ་བ་དེ་ལྔ་གནས་ལྔ་ཟེར་གྱི་ཡོད་རེད་བ། དེ་ངེས་པར་དུ་མར་ས་ལ་གཏུག་དགོས་པ་བྱས། དེའི་དགོས་དོན་ཡང་རྒྱུ་མཚན་ག་རེ་རེད་ཟེར་ན། ཀེའུ་ཚང་བློ་བཟང་འཇམ་དབྱངས་སྨོན་ལམ་གྱི་གསུང་། གསུང་སྦྱོར་འགྲེལ་པ་ལས་ཟེར་བ། ཕུང་པོ་གསུངས་པའི་མདོ་ལས་ཟེར་བ། བྱང་ཆུབ་སེམས་དཔའ་འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བའི་ཆོས་མཉམ་པ་ཉིད་ལ་འཇུག་ཅིང་ཡན་ལག་ལྔ་ས་ལ་གཏུགས་པར་བྱ་སྟེ། པུས་མོ་གཡས་པ་ས་ལ་བཙུགས་པའི་ཚེ། སེམས་ཅན་ཐམས་ཅད་གཡས་ཕྱོགས་ཀྱི་ལམ་ལ་འཇུག་པར་གྱུར་ཅིག་ཅེས་བརྗོད་དོ། གཡོན་པ་བཙུགས་པའི་ཚེ། སེམས་ཅན་སུ་དག་གཡོན་ཕྱོགས་ཀྱི་ལམ་ལ་གནས་པ་དེ་ཐམས་ཅད་འཕགས་པའི་ལམ་ལ་གནས་ཤིང་ཡང་དག་པའི་ལམ་ལ་གནས་པར་གྱུར་ཅིག་ཟེར་བ། ལག་པ་གཡས་པ་ཨ་ནི་བཙུགས་པའི་ཚེ། ཇི་ལྟར་སངས་རྒྱས་བྱང་ཆུབ་ཀྱི་སྙིང་པོ་མཆོག་ཨ་ནི་དམ་པར་བཞུགས་པ་དགེ་བའི་ཆོས་ཐམས་ཅད་དང་ལྡན་པའི་དབུ་དང་སྐུ་སྐྱིལ་མོ་ཀྲུང་ལ་བཞུགས་ཏེ། ཕྱག་གཡས་པ་ས་ལ་བསྣུན་ནས་བདུད་དཔུང་དང་བཅས་བཏུལ་ཞིང་བྱང་ཆུབ་བརྙེས་པ་ལྟར་སེམས་ཅན་དེ་དག་གིས་ཀྱང་ཨ་ནི་བདུད་ཕྱིར་རྒོལ་བ་ཆོམས་པར་གྱུར་ཅིག་བྱང་ཆུབ་ཀྱི་སྙིང་པོ་ལ་འདུག་ཅིང་ས་ལ་བསྣུན་ཏེ་སངས་རྒྱས་ཀྱི་ཡེ་ཤེས་ཐོབ་པར་གྱུར་ཅིག་ལག་གཡོན་འཛུགས་པའི་ཚེ། སེམས་ཅན་སུ་དག་ཨ་ནི་བྱིས་པའི་ཆོས་ལ་གནས་ཏེ་གཡོན་ཕྱོགས་སུ་འཛིན་པ། གདུལ་དཀའ་བ་དེ་ཐམས་ཅད་བསྡུ་བའི་དངོས་པོ་བཞིས་ཤིན་ཏུ་དུལ་བར་གྱུར་ཅིག་གདོང་པ་དང་དཔྲལ་བ་ས་ལ་གཏུགས་པའི་ཚེ། སེམས་ཅན་ཐམས་ཅད་ང་རྒྱལ་མ་མཆིས་པས་བླ་མ་རྣམས་ལ་རིམ་གྲོ་བགྱིད་ཅིང་སྤྱི་གཙུག་ལྟར་མི་མཐོང་བ་དང་དགེ་བའི་ཆོས་ཐམས་ཅད་ཀྱིས་འཕགས་པར་གྱུར་ཅིག་དེ་ལྟར་བདག་གིས་ཡན་ལག་ལྔའི་ཕྱག་འཚལ་བ་དེས་སེམས་ཅན་ཐམས་ཅད་སྒྲིབ་པ་ལྔ་བསལ་བར་གྱུར་ཅིག་དབང་པོ་ལྔ་ཡོངས་སུ་རྫོགས་པར་གྱུར་ཅིག་མིག་ལྔ་ཡོངས་སུ་དག་པར་གྱུར་ཅིག་ཅེས་སོགས་དྲངས་པའི་དོན་ལྟར་ཨ་ནི་གོ་དགོས་པར་སེམས། ད་རྒྱུ་མཚན་ད་མང་པོ་གསུངས་འདུག་དེ་ཡིན་ན་ཨ་ནི་དོན་དག་མདོར་བསྡུས་པ་ཡིན་ན། ད་ ད་གཙོ་བོ་དེ་དེ་ང་ཚོ་དཔྲལ་བ་ཟེར་ན་རེད། མགོ་ཟེར་ན་རེད། འདི་ས་ལ་གཏུག་དགོས་པ་དེ་དེ་ང་རང་ཚོ་གི་དེ་ནི་ནང་རྒྱུད་སེམས་རྒྱུད་ཀྱི་དེ་ནི་ང་རྒྱལ། ང་རྒྱལ་གྱི་གཉེན་པོ་རེད་བ། ང་རྒྱལ་བཅོམ་པའི་དོན་དག་ལ་ཨ་ནི་དཔྲལ་བ་དེ་ངེས་པར་དུ་ཨ་ནི་མར་ས་ལ་གཏུག་དགོས་པ་རེད་བ། དེ་རེད་འདུག་བ། ད་དེ་འདྲས་ཀྱི་གནས་ལྔ། གནས་ལྔ་པོ་དེ་ཨ་ནི་སོ་སོ་གི་ཕྱག་འཚལ་དུས་ཙམ་པ་ད་དེ་ཚོ་གང་ག་རེ་རེ་བྱས་ཨ་ནི་ད་དམིགས་པ་སྒོམ་མ་ཐུབ་པ་ཡིན་ན་ཡང་། དེ་འདྲས་ཀྱི་གནས་ལྔ་ཨ་ནི་ས་ལ་གཏུག་ཡོང་དུས་ཙམ་པ། ས་ལ་ཐུག་ཡོང་དུས་ཙམ་པ། དེ་ནས་ད་ང་རང་ཚོ་སེམས་ཅན་ཐམས་ཅད་རེད་བ། རང་ཉིད་གཅིག་པོ་མ་ཡིན་པ་སེམས་ཅན་ཐམས་ཅད་དགེ་བའི་ཆོས་ཐམས་ཅད་ཀྱིས་འཕགས་པར་གྱུར་ཅིག་ཟེར་བ། དེ་འདྲས་ཀྱི་སྨོན་ལམ་རྒྱག་དགོས་པ་རེད་བ། སེམས་ཅན་ཐམས་ཅད་སྒྲིབ་པ་ལྔ་སེལ་བར་གྱུར་ཅིག་དབང་པོ་ལྔ་ཡོངས་སུ་རྫོགས་པར་གྱུར་ཅིག་མིག་ལྔ་ཡོངས་སུ་དག་པར་གྱུར་ཅིག་འོ་དེ་འདྲས་ཀྱི་དེ་ནས་སྨོན་ལམ་བཏབ་དགོས་པ་དེ། དེ་འདྲས་ཨ་ནི་བསམ་པའི་སྒོ་ནས་ཨ་ནི་གནས་ལྔ་ས་ལ་ཐུག་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད་འདུག་རེད་བ། ད་གཉིས་པ་བརྐྱང་ཕྱག་ཟེར། བརྐྱང་ཕྱག་ག་འདྲ་རེད་ཟེར་ན། ལུས་རྫོགས་པར་ཤིང་སྡོང་འགྱེལ་བ་ལྟར་ཁ་སྦུབ་ཏུ་ས་ལ་ཕབ་ཅིང་ལག་པ་གཉིས་ཐད་ཀར་བརྐྱངས་ཏེ་མགོ་ཡི་ཐད་དུ་ཐལ་མོ་སྦྱར་བ་དང་། དུས་མཉམ་དུ་ཨ་ནི་དཔྲལ་བའང་ས་ལ་གཏུགས་པའི་ཕྱག་འཚལ་ཚུལ་འདི་ལ་བརྗོད། ད་ཤིང་སྡོང་མར་འགྱེལ་བ་ནང་བཞིན། ཤིང་སྡོང་མར་འགྱེལ་ཡོང་དུས་ཙམ་པ་དེ་འདྲ་ཞིག་རྡོག་ཙམ་མར་ས་ལ་འགྱེལ་གྱི་རེད་བ། དེ་འདྲ་ནང་བཞིན་མར་རྦད་དེ་བརྐྱང་ཕྱག་བྱས་ཡོང་། ག་རེ་ཟེར། བརྐྱང་ཕྱག་འཚལ་ཡོང་དུས་ཙམ་པ་གཟུགས་པོ་གང་ག་ཨ་ནི་མར་ས་ལ་འགྱེལ་ནས་རེད་བ། ས་ལ་གཏུགས་ནས་ས་ལ་མར་ཉལ་བྱས། དེ་ནས་ལག་པ་གཉིས་དེ་དེ་འདྲས་བྱས་ནས། འོ་དེ་འདྲས་བྱས་ནས་རེད་བ། ཨ་ནི་ཐལ་མོ་སྦྱར་དགོས་རེད། རེད་བ། འོ་དེ་དེ་བརྐྱང་ཕྱག་བྱས་རེད་བ། དེ་ཡང་ཤིང་སྡོང་ས་ལ་འགྱེལ་བ་ལྟ་བུ་བྱས་པ་དེས་ཨ་ནི་སྡིག་པ་ལ་འགྱོད་པ་དྲག་པོ་ཡོད་པའི་རྣམ་འགྱུར་མཚོན་པའམ། ཨ་ནི་ང་རྒྱལ་གྱི་རི་བོ་ས་ལ་བསྙིལ་བ་བྱས་པ་ལྟ་བུར་གོ་དགོས་པ་ཨེ་ཡིན་སྙམ། ད་འདི་དགེ་བཤེས་ལགས་ཁོ་རང་གི་ཨ་ནི་བསམ་འཆར་ནང་བཞིན་ཡིན་ས་རེད། རེད་བ། ཁོང་གིས་ག་རེ་གསུངས་གནང་འདུག་ཟེར་ན། ད་མར་བརྐྱང་ཕྱག་ཟེར་དུས་མར་རྦད་དེ་ཤིང་སྡོང་འགྱེལ་བ་ནང་བཞིན་ཟེར་དུས། ཨ་ནི་ད་དཔེ་མི་སྲིད་སོ་རང་ཉིད་ཀྱིས་བྱས་པའི་སྡིག་པ་ལ་རེད་བ། སྡིག་པ་ལ་དེ་ནས་འགྱོད་པ་ཤུགས་དྲག་པོ་ཡོད་པ་གཅིག་དེ་དེས་མཚོན་པ་དང་། ཨ་ནི་གཉིས་ནས་ཨ་ནི་ཤིང་སྡོང་མར་འགྱེལ་བ་ནང་བཞིན་ཨ་ནི་སོ་སོ་ལ་ཡོད་པའི་ང་རྒྱལ་གྱི་རི་བོ་ཟེར་ན་རེད། ང་རྒྱལ་གྱི་ཤིང་སྡོང་དེ་མར་འགྱེལ་བ་ནང་བཞིན། འོ་དེ་འདྲས་ཅིག་ཡང་ཨ་ནི་གོ་དགོས་ཀྱི་ཡོད་རེད། ད་དྲི་བ་གཉིས་པ་ག་རེ་འདུག་ཟེར་ན། ཕྱག་འཚལ་དུས་དམིགས་བསལ་ཨ་ནི་བསམ་བློ་གང་འདྲ་ཞིག་བཏང་དགོས་རེད། འོ་འདི་གལ་ཆེན་པོ་ཞིག་རེད་བ། ང་ཚོ་དགེ་བའི་ལས་གང་དང་གང་བྱས་པ་ཡིན་ན་ཡང་བསམ་བློ་བཏང་སྟངས་དེ་ཨ་ནི་དཔེ་མི་སྲིད་རག་ལས་ཀྱི་འདུག་བ། ད་ལན་ལ་ག་རེ་གསུངས་འདུག་དེ་ལ་ཕྱག་འཚལ་ཞེས་པའི་ཚིག་གི་དོན་དང་མཐུན་ངེས་ཤིག་ཨ་ནི་བྱ་བའི་དབང་དུ་བྱས་ན་ནི་གང་ལ་ཕྱག་བྱ་བའི་ཡུལ་དེ་ཉིད་སྐྱབས་གནས་དམ་པར་ཡིད་ཆེས་ཐོག་ཨ་ནི་དེ་ལ་བདག་གི་སྒོ་གསུམ་གྱི་དབང་ཕྱག་ཡོངས་རྫོགས་ཁྱེད་རང་ཕྱག་ཏུ་བཞག་རྒྱུ་ཡིན་ལགས་ན། ཨ་ནི་འཕྲལ་ཕུགས་ཀུན་ཏུ་ཨ་ནི་སྐྱིད་སྡུག་ལེགས་ཉེས་ཅིར་གྱུར་ཡང་ཁྱེད་རང་མཁྱེན་སྙམ་པ་ཞིག་དགོས་པ་འདྲ། རེད་བ། ད་ག་རེ་གསུངས་འདུག་ཟེར་ན། རང་ཉིད་ཀྱི་ཕྱག་འཚལ་ས་ཀྱི་ཡུལ་སུ་དང་སུ་ཡིན་པ་ཡིན་ན་ད་དེ་ཚོ་དེ་ཨ་ནི་སྐྱབས་གནས་དམ་པ་ཡིན་པ་རེད་བ། འཁོར་བའི་སྡུག་བསྔལ་ལས་བསྐྱབས་པ། འཁོར་བའི་འཇིགས་སྐྲག་ལས་བསྐྱབས་པ་རེད་བ། འོ་དེ་འདྲ་གི་སྐྱབས་གནས་དམ་པ་ཡིན་པ་ཡིད་ཆེས་པའི་སྒོ་ནས་ཨ་ནི་ང་རང་གི་དེ་ནི་སྐུ་ང་རང་གི་ག་རེ་ཟེར་ད་ལུས་ངག་ཡིད་ད་སྒོ་གསུམ་གང་ག་ཨ་ནི་ཁྱོད་རང་ལ་ཕུལ་བ་ཡིན་ཟེར་ནས། འོ་དེ་འདྲའི་ནང་བཞིན་གྱི་བསམ་བློ་བཏང་ནས་དེ་ནས་ད་དུས་ད་ལྟ་དང་དུས་མ་འོངས་པ་དང་ཨ་ནི་དེ་ལ་ཨ་ནི་ད་སྐྱིད་སྡུག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ལེགས་པ་དང་ཉེས་པའི་ཆ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ཁྱེད་རང་རང་གིས་ཨ་ནི་མཁྱེན་པར་ཤོག་ཁྱེད་རང་རང་གིས་ཨ་ནི་བྱེད་པར་ཤོག་ཟེར་ནས་འོ་དེ་འདྲའི་བསམ་པ་ཅིག་ཡོད་དགོས་ཀྱི་ཡོད་རེད་ཟེར་བ། ད་ཡང་ཕྱག་བྱས་པ་སྡིག་སྒྲིབ་སྦྱང་བ་དང་འཚལ་བྱས་པ་ཡོན་ཏན་ཐོབ་པའི་དོན་དུ་གོ་བ་ལྟར་ན་ཨ་ནི་སྒོ་གསུམ་གྱི་སྡིག་སྒྲིབ་སྦྱང་ཞིང་དག་པ་དང་བསླབ་གསུམ་གྱི་ཡོན་ཏན་རྒྱས་ཤིང་འཕེལ་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་བསམ་ཞིང་སྨོན་དགོས་པར་སེམས། ཡང་ཅིག་ག་རེ་ཕྱག་ཟེར་དུས་གཙང་མ་བཟོ་བ་ནང་བཞིན་རེད་བ། ང་ཚོ་ཕྱག་མ་འཚལ་ཟེར་ག་རེ་ཟེར་ཕྱག་མ་ཕྱག་པ་ག་རེ་ཟེར་གད་ཕྱག་པ་ཟེར་གྱི་ཡོད་པ། འོ་ད་མ་ག་རེ་སྡིག་སྒྲིབ་མ་སྦྱང་བ་སྡིག་སྒྲིབ་མ་གཙང་མ་བཟོ་བ་རེད་བ། བཟོས་ནས་འཚལ་ཟེར་དུས་ཨ་ནི་ཕྱག་འཚལ་ཟེར་གྱི་ཡུལ་སུ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་ཡོན་ཏན་དེ་དེ་ནས་ང་རང་ཚོ་ལ་དེ་ནས་ཐོབ་པར་ཤོག་ཟེར་ནས་འོ་དེ་འདྲས་ཀྱི་ཨ་ནི་སྨོན་ལམ་བཏབ་པའི་སྒོ་ནས་ཕྱག་འཚལ་དགོས་ཀྱི་ཡོད་རེད། ཕྱག་འཚལ་དུས་ཙམ་པ་དེ་འདྲས་ཀྱི་བསམ་པ་ཡོད་དགོས་ཀྱི་ཡོད་རེད། ཨ་ནི་ངས་ཀྱི་དེ་ནས་སྒྲིབ་པ་ཐམས་ཅད་དག་པར་ཤོག་བླ་མའི་ཡོན་ཏན་གང་ག་ཨ་ནི་ང་རང་ལ་ཐོབ་པར་ཤོག་ཟེར་ནས་དེ་འདྲས་ཀྱི་སྨོན་ལམ་བཏབ་པའི་སྒོ་ནས་ཕྱག་འཚལ་དགོས་ཀྱི་ཡོད་རེད། ད་དྲི་བ་གསུམ་པ། ཕྱག་འཚལ་དུས་ཅི་འདོན་དགོས་ལགས། རེད་བ། དེ་ཡང་གལ་ཆེན་པོ་ཞིག་ཡིན་ས་རེད། ཕྱག་འཚལ་དུས་ཙམ་པ་ག་རེ་འདོན་དགོས་རེད། ཁ་ཤས་ད་གང་མ་འདོན་བྱས་ནས་ཕྱག་འཚལ་བ་དང་དེ་ནི་སྐད་ཆ་བཤད་ཀྱིན་བཤད་ཀྱིན་ཕྱག་འཚལ་བ་དེ་འདྲས་རུང་གི་ཡོད་ས་མ་རེད། རེད་བ། ད་ལན་ལ་ག་རེ་གསུངས་འདུག་སྤྱིར་ཕྱག་བྱ་བའི་ཡུལ་སོ་སོ་ལ་བརྟེན་པའི་བསྟོད་བསྔགས་གསོལ་འདེབས་དང་ཕྱག་འཚལ་བའི་ཚིག་འདྲ་མིན་ཡོད་པ་དང་དེ་བཞིན་གཟུངས་སྔགས་ཀྱི་རིགས་ཨ་ནི་ཡིག་བརྒྱ་སོགས་རང་གི་བློ་ནུས་དང་བསྟུན་ནས་འདོན་རྒྱུ། རེད་བ། ད་རེད། ད་སྤྱིར་བཏང་ཨ་ནི་དཔེར་ན་ང་རང་ཚོ་ག་རེ་ཟེར་དགོས་རེད། ད་དཔེར་ན་དཀོན་མཆོག་སྤྱི་འདུས་ལྟ་བུ་ཚོགས་ཀྱི་ཡོད་པ་ཡིན་ན། དེ་ནས་ད་ གུ་རུ་རིན་པོ་ཆེ་ལ་དེ་ནས་གུ་རུ་རིན་པོ་ཆེ་གི་གསོལ་འདེབས་ཟེར་ན་ཡང་རེད། ཨ་ནི་གུ་རུ་རིན་པོ་ཆེའི་གཟུངས་སྔགས་དེ་ཚོ་འདོན་གྱིན་འདོན་གྱིན་ཕྱག་འཚལ་དགོས་པ་ནང་བཞིན་ཡིན་ས་རེད། རེད་བ། ད་ལྷག་པར་དུ་ད་གུས་པ་རང་ཉིད་ལ་ཆ་བཞག་པ་ཡིན་ན་ངས་རྟག་པར་ཅིག་ག་རེ་འདོན་གྱི་ཡོད་ཟེར་ན། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ལ་སྐྱབས་སུ་མཆིའོ། རེད་བ། ག་རེ་ཟ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ་ཟེར་ནས་ད་དེ་འདོན་འོང་དུས་ཙམ་པ་ཆ་ཚང་འདུས་འགྲོ་གི་འདུག་འོ་དེ་ངས་ནི་དེ་འདོན་གྱི་ཡོད། ད་གལ་སྲིད་ད་དེ་ཨ་ནི་རིང་དྲགས་པ་ཡིན་ན་ནི་ད་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་འདོན་པ་ཡིན་ན་ཡང་འགྲིག་གི་ཡོད་ས་རེད། རེད་བ། ཕྱག་གྲངས་གསོག་སྐབས་སུ་ཐོག་མར་ཕྱག་འཕེལ་འགྱུར་གྱི་སྔགས་ཟེར་བ། ན་མོ་མཉྫུ་ཤྲཱི་ཡེ། ན་མོ་སུ་ཤྲཱི་ཡེ། ན་མོ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཞེས་པ་དེ་བཞིན་ཚར་འགའ་ཞིག་འདོན་དགོས། གནད་བསྡུས་ན། ཕྱག་འཚལ་ཡུལ་དེ་སྐྱབས་གནས་ཀུན་འདུས་སུ་མོས་ལ། ཡོངས་གྲགས་ལྟར་སངས་རྒྱས་ཆོས་ཚོགས་མའམ་སྐྱབས་འགྲོ་བཞི་སྐོར་དང་འདོན་ན་ཨ་ནི་འགྲིག་ངེས། རེད་བ། ད་ཡོངས་གྲགས་ནང་བཞིན་དཔེར་ན་སངས་རྒྱས་ཆོས་ཚོགས་མ་ཡོད་རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་དེ་ཨ་ནི་འདོན་གྱིན་འདོན་གྱིན་ཕྱག་འཚལ་ན་ཡང་འགྲིག་གི་ཡོད་པ་རེད་འདུག་དེ་ནས་ད་དྲི་བ་བཞི་པ་ག་རེ་འདུག་ཟེར་ན། ཕྱག་མང་པོ་འཚལ་ན་དགོས་པ་གང་ཡོད་ཟེར་བ། འོ་ལགས་སོ། ད་དེ་དྲི་བ་ཡག་པོ་འདུག་བ། ཕྱག་མང་པོ་འཚལ་ན་དགོས་པ་ག་རེ་ཡོད་རེད་ཟེར་ན། རང་གཞན་སུ་ཡིན་རུང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ནི་མཚུངས། བདེ་སྐྱིད་ཡོང་བ་ལ་བསོད་ནམས་བསགས་དགོས། སྡུག་བསྔལ་སེལ་བ་ལ་སྡིག་སྒྲིབ་སྦྱང་དགོས། དེ་ཙང་བསོད་ནམས་མང་པོ་བསགས་པ་དང་སྡིག་སྒྲིབ་མང་པོ་སྦྱང་བའི་དོན་དུ་ཕྱག་མང་པོ་འཚལ་དགོས་པར་གསུངས། འོ་ལགས་སོ། ད་འོ་ན་ཕྱག་གཉིས་གསུམ་འཚལ་ན་འགྲིག་གི་རེད་བ་ཟེར་བ། ཕྱག་མང་པོ་འཚལ་དགོས་པའི་རྒྱུ་མཚན་ག་རེ་རེད། རེད་བ། དེ་ག་རེ་རེད་ཟེར་ན། ད་ང་རང་ཚོ་དེ་ནི་སེམས་ཅན་སུ་དང་སུ་ཡིན་པ་ཡིན་ན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་གཅིག་པ་རེད། རེད་བ། ཡིན་ན་ཡང་ད་བདེ་བ་འདོད་ཀྱིན་འདོད་ཀྱིན་ལ་དེ་ནི་སྐྱེ་བ་ནས་སྐྱེ་བ་རེད་བ། སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་འཁོར་བ་ལ་དེ་ནི་ལྷག་བསྡད་པ་རེད། འཁོར་བ་ལ་ལྷུང་བསྡད་པ་རེད། རེད་བ། འཁོར་བ་ལ་འཆིང་བསྡད་པ་རེད། ད་དེ་ཡིན་དུས་ཙ་ནས་བདེ་བ་ཡོང་བ་ལ་བསོད་ནམས་ཀྱི་ཚོགས་བསགས་དགོས་ཀྱི་ཡོད་རེད། རེད་བ། སྡིག་སྒྲིབ་སྦྱང་བ་ལ་ར་སྡུག་བསྔལ་སེལ་བ་ལ་སྡིག་སྒྲིབ་སྦྱང་དགོས་ཀྱི་ཡོད་རེད། དེ་སོང་ཙང་བསོད་ནམས་མང་པོ་བསགས་དགོས་ཀྱི་ཡོད་རེད། རེད་བ། བསོད་ནམས་མང་པོ་བསགས་དགོས་ཀྱི་ཡོད་རེད། དེའི་དོན་དག་ལ་ཕྱག་མང་པོ་འཚལ་དགོས་ཀྱི་ཡོད་རེད། རེད་བ། ད་དྲི་བ་ལྔ་པ་ག་རེ་འདུག་ཟེར་ན། ཕྱག་ག་དུས་འཚལ་དགོས། ཅིའི་དོན་དུ་འཚལ་དགོས། དེ་ཡང་དྲི་བ་ཡག་པོ་འདུག་ད་ལན་ལ། དུས་རྒྱུན་གང་ལྕོགས་དང་དམིགས་བསལ་ཚེས་བཟང་དུས་བཟང་དང་བླ་མ་དང་དགེ་འདུན་སྐུ་གསུང་ཐུགས་རྟེན་ཨ་ནི་བྱ་ཞུ་སྐབས་དང་། དེ་ནས་ལྷག་པར་སྔ་ཐོག་མལ་ནས་ལངས་འཕྲལ་ཨ་ནི་ཀུན་སློང་བཅོས་ཏེ། དེ་བཞིན་ཆོས་མཐུན་གྱི་བྱ་བ་ལམ་འགྲོ་ཡོང་བའི་གསོལ་འདེབས་དང་འབྲེལ་བའི་ཕྱག་དང་། དགོང་མོ་ཉལ་ཁར་ལེགས་བྱས་རིགས་བསྔོ་སྨོན་དང་ཨ་ནི་ཉེས་བྱས་རིགས་བཤགས་སྡོམ་དང་འབྲེལ་བའི་ཕྱག་འཚལ་དགོས། གང་གིས་ན། སྐྱབས་ཡུལ་རྣམས་ལ་དོན་གལ་ཆེ་བ་སྐྱབས་བཅོལ་ཞུ་བའི་དོན་དུ་ཕྱག་འཚལ་དགོས་པར་སེམས། འོ་ལགས་སོ། ད་ཕྱག་ག་དུས་འཚལ་དགོས་རེད་ཟེར་ན། སྤྱིར་བཏང་ཨ་ནི་ནམ་རྒྱུན་ནས་རང་ཨ་ནི་སོ་སོ་གི་ག་ཚོད་ཐུབ་ཐུབ་ཕྱག་འཚལ་དགོས་པ་དང་། དེ་ནས་ལྷག་པར་དུ་ཚེས་བཟང་དུས་བཟང་དང་། རེད་བ། ཚེས་བཟང་དུས་བཟང་ལ་ཕྱག་འཚལ་དགོས་པ་དང་། དེ་ནས་བླ་མ་དང་དགེ་འདུན་རྣམ་པ་ལ་ཨ་ནི་ཕྱག་འཚལ་དགོས་པ་དང་། རེད་བ། ཨ་ནི་སྐུ་གསུང་ཐུགས་རྟེན། ཨ་ནི་སྐུ་གསུང་ཐུགས་རྟེན་ཨ་ནི་ང་རང་ཚོ་དེ་ག་རེ་ཟ། བླ་མ་ལ་མཇལ་ཁ་ཞུ་དགོས་རེད་བ། འོ་ད་སྐུ་གསུང་ཐུགས་རྟེན་ཕུལ་དགོས་རེད་བ། ཨ་ནི་དེ་འདྲའི་ཕྱག་འཚལ་དགོས་པ་དང་། རེད་བ། ཨ་ནི་གལ་ཆེ། ལྷག་པར་དུ་དེ་ནས་ང་རང་ཚོ་ཞོགས་པ་ལངས་དུས་ཙམ་པ་ལངས་ནས་དེ་ནས་སོ་སོ་གི་ཀུན་སློང་དེ་ཚོ་བཅོས་ནས། རེད་བ། སོ་སོ་གི་བསམ་བློ་ཡག་པོ་འཁྱེར་ནས་དེ་ནས་ཕྱག་འཚལ་དགོས་པ་དང་། དེ་ནས་དགོང་དག་མར་ཉལ་དུས་ཙམ་པ་ཡིན་ན་ཡང་ཨ་ནི་རང་ཉིད་ཀྱིས་བྱས་པའི་དེ་ནས་སྡིག་པ་དང་ཨ་ནི་ཉེས་པའི་ཚོགས་ད་དེ་ཚོ་གང་ག་ཨ་ནི་མར་དག་པར་ཤོག་ཟེར་ནས་ཕྱག་འཚལ་དགོས་པ་དེ། འོ་དེ་ཚོ་དེ་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་གལ་ཆེན་པོ་རེད། དྲི་བ་དྲུག་པ་ག་རེ་འདུག་ཟེར་ན། ཕྱག་འཚལ་ན་ཕན་ཡོན་ག་རེ་ཡོད་རེད། འོ་ལགས་སོ། ད་ཕན་ཡོན་དེ་ཧ་གོ་དགོས་ཀྱི་རེད་བ། ཕྱག་འཚལ་བའི་ཕན་ཡོན་ནི་བསམ་གྱིས་མི་ཁྱབ་པར་གསུངས་འདུག་གནད་བསྡུས་ཤིག་ནས་གོང་དུ་ཞུས་ཟིན། ཨ་ནི་རྒྱས་པར་བཤད་འདོད་ན་གསུང་རབ་རྣམས་སུ་གཟིགས་དགོས། མདོར་ན་སྐྱབས་ཡུལ་ལ་མ་དད་པ་དང་མ་གུས་པ་བྱས་པ་སོགས་ཀྱི་སྡིག་སྒྲིབ་དག་པ་དང་། ཨ་ནི་དད་ཅིང་གུས་པའི་བསོད་ནམས་རླབས་ཆེན་བསགས། དེ་ལྟར་བྱུང་ན་མདོ་ལས། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ། ཟེར་ཨ་ནི་ཅེས་གསུངས་པ་ལྟར་གནས་སྐབས་དང་མཐར་ཐུག་གི་འདོད་དོན་ཇི་བཞིན་འགྲུབ། ད་གཙོ་བོ་ཕྱག་འཚལ་བའི་དགོས་པ་ག་རེ་རེད་ཟེར་ན། ཕྱག་འཚལ་ན་ཕན་ཡོན་ག་རེ་ཡོད་ཟེར་ན། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཀྱི་རེད། རེད་བ། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ན་ག་རེ་ཡོད་རེད་ཟེར་ན། ཨ་ནི། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནང་ལ་གསུངས་པ་ནང་བཞིན་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ། རེད་བ། གཙོ་བོ་དེ་དེ་རེད་དོ། བསོད་ནམས་ཀྱི་ཚོགས་མང་པོ། ཕྱག་མང་པོ་འཚལ་ན། ཕྱག་འཚལ་བ་ཡིན་ན་བསོད་ནམས་ཀྱི་ཚོགས་བསགས་ཀྱི་རེད། བསོད་ནམས་ཀྱི་ཚོགས་བསགས་ན་ག་རེ་ཆགས་ཀྱི་རེད་ཟེར་ན། སོ་སོ་གི་བསམ་པ་ནང་བཞིན་བསམ་པ་ཐམས་ཅད་ཆོས་བཞིན་དུ་འགྲུབ་ཀྱི་རེད། དེ་སོང་ཙང་ཨ་ནི་ཕྱག་འཚལ་དགོས་ཀྱི་ཡོད་རེད་ཟེར་བ། འོ་ལགས་སོ། ད་དེ་གི་ཐོག་ནས་དེ་ནས་ཕྱག་འཚལ་བའི་སྐོར་ལ་དེ་ནས་མདོར་བསྡུས་ཤིག་ཞུས་པ་ཡིན། འོ་ལགས་སོ། དེ་ནས་ ནོར་བ་དང་འཁྲུལ་བ་དེ་འདྲ་ཡིན་ན་དེ་ནས་བཟོད་གསོལ་ཞུ་རྒྱུ་དང་། ཨ་ནི་ད་ཁྱེད་རྣམ་པ་དེ་ནས་དེ་ག་ནང་བཞིན་གྱི་དེ་ནས་དགེ་བའི་ལས་ཟེར་ན་རེད། ཨ་ནི་དམ་པའི་ཆོས་ཀྱི་སྐོར་ལ་གཞན་དག་ཅིག་བཤད་འདོད་ཡོད་པ་ཡིན་ན། དེ་ནས་མར་ཀོ་མེན་ནང་ལོགས་ལ་བྲིས་རོགས་གནང་། ཨ་ནི་ངས་མ་ཤེས་པ་ཡིན་ན་ངས་ཨ་ནི་མར་དཔེ་ཆ་དེ་ཚོ་ཨ་ནི་གཟིགས་བྱས་དེ་ནས་ཁྱེད་རྣམ་པ་ལ་ཨ་ནི་ཞུ་ཨ་ཐུབ་ཅིག་ཨ་ནི་ལྟ་བྱས་ཨ་ནི་མར་ཞུ་གི་ཡིན། འོ་ལགས་སོ། ཐུགས་རྗེ་ཆེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།